ཨོ་ཨ་ནི་ད་ཐང་ཅིག་མའི་ད་འདི་སྦངས་ནས་ཕལ་ཆེར་ཆུ་ཚོད་3་ཚང་ཚར་སོང་། ད་ང་ད་ལྟ་ཕར་འགྲོ་ཨ་ནི་ཕ་གི་དེ་ག་འདྲ་ཆགས་ཡོད་མེད་ཅིག་ལྟ་ག་འགྲོ་ཡ་ཡིན། ད་ལྟ་ངའི་རྒྱབ་ལ་ཡོད་རྒྱུ་དེ་ང་ཚོའི་བོ་ཡ་ཧོ་སི་ཊེལ་རེད། ད་དེ་ཁ་སང་དུ་ལོག་ཌའུན་བྱས་ཡོད་ར། ཀོ་རན་ཊིན་དེ་གི་ལོག་ཌའུན་བྱས་དུས་ཙམ་པ་ད་རྩྭ་དེ་ཚོ་རིང་པོ་ཞིག་ཆགས་བསྡད་འདུག་ད་དེ་ནས་མ་ཧོ་སི་ཊེལ་གྱི་ཕྱི་ལོགས་འགྲོ་ན་ཧ་གོ་རེད་ཡ། ད་ལས་ཀ་བྱེད་མཁན་དེ་ཚོ་ཡང་སླེབས་མི་འདུག་ཨ་ནི་གནམ་གཤིས་ཚ་རུ་འགྲོ། དེ། གེ་ཊི་ནི་གེ་ཊི་སྒོ་རྒྱག་བཞག་རེད། ཨ་ནི་ད་ཀོ་རན་ཊིན་གྱི་ད་བེད། ཚང་མ་ལབ་ཏི་གི་ཁང་ཤར། ད་ང་ཚོ་ཆུ་ཚོད་3་ཡིན་ན་དཔེ་མང་པོ་འདུག་ཨ་ནི་ཆུ་ཚོད་3་དེའི་བར་ལ་ཁ་ཚ་བཟོ་ཡ་དང་སྒོག་པ་བཟོ་ཡ་ཟེར་ད་ལྟ་ཁྱེད་རང་གི་དེབ་ཀློག་ཡ་ཆུ་ཚོད་ཡོད་རེད་ད། ཨ་ནི་དང་པོ་དེ་ལ་ང་ཚོ་སི་པན་ཅིག་བཟོ་བ། ཨ་ནི་སི་པན་ནང་ལ་སི་པན་འདི་འདྲའི་ཅིག་ལས་འདུག་དེ་ནང་ལ་ཚྭ་དེ་སི་རྗེས་ཨ་ནི་དེ་ནང་ལ་ཏིལ་གི་འབྲས་བུ་ཡོད། དེ་ཏིལ་བཟོས་ན་ནི་ཞིམ་པོ་ཆགས་ར། འོ་དེ་ཅིག་ཨ་ནི་སྣུམ་ཞེ་དྲག་ཚ་བོ་མ་ཆགས་ན། དེ་སྣུམ་ཚ་དྲགས་ན་དེ་སི་པན་དེ་ཚིག་འགྲོ་གི་འདུག་དེ་དེ་འདྲའི་ཅིག་འགྲིག་ས་རེད། དེ་སྒོག་པ་རེད། དེ་སྒོག་པ་རེད། དེ་སྣུམ་ཚིག་དྲགས་འདུག་དེ་སྣུམ་ཚ་དྲགས་ཤག་སྒོག་པ་ལ་སྣུམ་ཚ་ན་ཚ་བོ་དགོས་འདུག་སི་པན་ལ་སྣུམ་ཚ་ན་ཚ་དྲགས་ན་ཁོ་ཚིག་འགྲོ་འདུག་དེ་ཚིག་ན་ཡང་བྲོ་བ་ཡོད་རེད། འོ་དེ་འདྲའི་ཅིག་བྱས། ཁྱེད་ཚོས་སུ་མཐོང་གི་རེད། ཨ་ནི་སྒོག་པ་མང་ཡག་པོ་ཚིག་ན་ཡོད། ཆུན་པ་ལ་ནོར་མི། ཨ་ནི་ད་སྒོག་པ་དེ་ཚུར་བཏོན། སྒོག་པ་དེ་ཚུར་བཏོན་སོ་སོ་ག་ཚོད་ཅིག་དགོས་ཡོད་ན། ཨ་ནི་སྒོག་པ་འདི་འདྲ་ཅིག་ནས་བཞག་ན་རུལ་གི་མ་རེད། ཆུ་ནང་སྦྱངས་བཞག་ན་རུལ་བཞག་གི་འདུག་ཨ་ནི་སི་པན་ད་ག་རང་རེད། སྣུམ་ནང་ལ་བཞག་བཞག་ན་ཁོ་རུལ་གི་མ་རེད། ཨ་ནི་ཆུ་ནང་ལ་སྦྱངས་ན་རུལ་བཞག་གི་འདུག་ཨ་ནི་ཁྱེད་རང་ལ་ག་ཚོད་ཅིག་དགོས་ཡོད་ན་དེ་ཚུར་དེ་ནང་ལ་ལེན། ད་སི་པན་གྲ་སྒྲིག་ར། སི་པན་གྲ་སྒྲིག་རེད་ད། ཚུ་དེ་འདི་ཚུ་རེད་དོ། ཚུ་དེ་སླུ། ནི་འདི་རྗེས་ལ་འདི་ག་རེ་རེད། སོ་ཡ་སོ་སི་རེད་དོ། དེ་སླུ། དེ་ཁ་དེ། དེ་ཝེ་ནི་གར། ཝེ་ནི་གར། ཆུ་གཙང་མ་ཡོད། དེ་སོ་ཡ་སོ་སི། ཆུ་གཙང་། ཆུ་ཅིག་བླུགས། ཡ་ད་སོ་སི་སྦྱོང་ཚར། ཚྭ་བླུགས་མ་ར། ཚྭ་བླུགས་དགོས་མ་རེད། ཆུ། སི་པན། ནི་སྒོག་པ། 3 hours later. ད་དེ་ཆུ་ཚོད་3་གྱི་རྗེས་ནས་ར། རེད་རེད། ཆུ་ཚོད་3་གྱི་རྗེས་ནས་རེད། ཆུ་ཚོད་3་གྱི་རྗེས་ནས་ད་དེ་འདྲའི་རུ་ཆགས་འདུག་ཨ་ནི་ང་ཚོ་དེ་གང་གི་ཆུ་དྭངས་མོ་དེ་ཡོད། བཞུ་དགོས་རེད། དེ་ནས་དེ་བཞུ་བཞུ། སོ་སོ་ཡང་ཆུ་སེ་ན་ཚ་བོ་ཡིན་ན་འདི་ལེན་ན་འགྲིག་གོ་རེད། འདི་ལེན་ནས་སུབ་སེ་ཡ་དང་ཅི་འདི་ཆ་ན་འགྲིག་གོ་རེད། ཨ་ནི་དེ་བཞུ་བཞུ། ད་འདི་གང་གི་ཆུ་དེ་མ་བཞུས་ར། ཆུ་དེ་མ་བཞུས་ཚང་མ། ཆུ་དེ་བཞུས་ནས་ཨ་ནི། འདི་གང་ལ་ཡང་ཅི། ཡང་ཅིག་ཆུ་ཅིག་ཁ་སྣོན་བྱས་ན་ཡག་པོ་རེད། ཆུ་དེ་བཤོས་ནས་ཨ་ཅེ་འགྲེལ་བཤད་རྒྱག་རྒྱག་བྱ། ཡང་ཆུ་དེ་བཤོས་ཡང་ཅིག་ཆུ་དེ་ཁ་སྣོན་བྱས། ནི་དང་པོ་དེ་དཀྲུག་དཀྲུག་དཀྲུག་ཅིག་བཏང་། དང་པོ་དེ་དཀྲུག་ཅིག་བཏང་། ནི་ཞེ་ལ་མཁྲེགས་པོ་ཆགས་འདུག་དེ་དཀྲུག་དཀྲུག་བཏང་། དེ་དཀྲུག་དཀྲུག་བཏང་། ནི་དེ་ལྟ་ནི་འབག་དྲགས་ན་ཡོ། ཡང་ཅིག་ཆུ་ཁ་སྣོན་བྱས་ན་འགྲིག་པ་རེད། སོ་སོའི་དེ་དུས་སུ་ལ་འོ་འགྲོ་བས་ན། ད་འདི་ཏག་ཏག་བྱས་རེད་ཆུ་ཁ་སྣོན་བྱས་ཏེ། ནི་དེ་རྗེས་ལ་གར་སི་བྱས་རེད། གར་སི་དེ་བྱས་རེད། ཨ་ནི་ཁོ་མདངས་ཡག་པོ་ཡོང་ཡག་ཆེད་དུ་རེད། གར་སི་ཐོག་མ་ང་ཚོས། གར་སི་སོ་སོ་ལྟར་བྱས་རེད། མང་འདི་ལ་སོ་སོ་ལ་དེ་ཁོ་གི་དེ་ཆུ་མང་པོ་ཡོད་ན་དེ་ལྟར་ལྟར་བྱས། ཨ་ནི་གང་ལྟར་ད་ལྟ་ཁོ་ཁྱེད་རང་ཅིག་ཅིག་རེད་ལ། ཁོ་གི་མདངས་སྙིང་རྗེ་མོ་ཅིག་དེ་རེད་འགྲོ་ཅིག་ཡོང་ན་ནི་འགྲིག་གོ་རེད། དེ་ཡང་། ནི་ཀྲིག་ཀྲིག་བཏང་ཀྲིག་ཀྲིག་བཏང་། ནི་གར་སི་ཉུང་དྲགས་ན་ཡང་ཅིག་ཁ་སྣོན་བྱས་ན་འགྲིག་གོ་ར། ང་ཚོ་ད་ལྟ་དེ་ཅིག་ཁ་སྣོན་བྱས་ན་འགྲིག་འདུག་འདི་མིན་གར་སི་རེད། གར་སི་རེད་ཨང་། ནི་ཐ་ལི་འདི་གི་ཅིག་གི་ནང་ལ་སྣུམ་ཡོད། སྣུམ་མེ་འདྲེ་ཅིག་ཡག་པོ་ཅིག་ནི་ཅིག་སྣུམ་བྱུག་ར། སྣུམ་བྱུག་ཐ་ལི་དེ། ནི་ཡག་པོ་ཅིག་ནི་ཅིག་ཅིག་ནི་དེ་ཅིག་ཁུག་གི་འདུག་ཨ། དེའི་ནང་ལ་ཅི། དེ་བར་ལ་དེའི་ནང་ལ་སྣུམ་ཏོག་ཙམ་བླུགས་ཡིན་ད། སྣུམ་བླུགས་ན་འབྱར་གི་མི་འདུག་ཨ། ནི། ཅུང་ཅིག་ད། ཤི་ཀ་འགྲོ་ཅིག་ཏི་ཏི་འགྲོ་ཅིག་ན་འགྲིག་གི་འདུག་ནི་ཁོ་ངོ་སྙན་པོ་ཡོང་ཡ་ཆེད་དུ་ཡོད། དེ་ད་འདི་ནང་བླུགས་ནས་སྐར་མ་ག་ཚོད་བཞག་རེད། སྐར་མ་3་བཞག་ད་དེ་དུས་ལ་ནི་སྐར་མ་3། འདི་ནང་བླུགས་ཨ་ནི་སྐར་མ་3་བཞག་ནི་སྐར་མ་3་བཞག་ནི་ཁ་རྒྱབ། ཁ་རྒྱབ་སྐར་མ་3་བཞག་ར། ཁ་རྒྱབ་སྐར་མ་3་བཞག་སྐར་མ་3་འདི་བར་དེ་ལ་ད་ལི་གང་འདི་ག་ལ་སྣུམ་བྱུག་སྣུམ་བྱུག་ཡག་པོ་ཅིག་ཅིག་ཨོ་ད་འདི་འདི་འགྲོ་ཅི་ནི་ཁོ་ཡར་སྦེ་ཡོང་གི་འདུག་ཨོ་འདི་ག་ས་ནི་ཚེ་ཚེ་རེད། ཨ་ནི་འདི་སེར་པོ་འདི་ཡར་སྦོས་ན་ཚོད་ཚར་ར། ཨ་ནི་འདི་ད་འདི་ང་ཚོ་ལིང་ཅེ་འདི་འཛུགས་པོ་འདི་བར་ད། འདི་ཡར་ལེན་ར། འདི་ཡར་འདི་འདུག་སེ་ལེན། ཨ་ནི་འདི་ནང་ལ། འདི་ཆུ་གྲང་མོ་འདི་ནང་བླུགས། ཆུ་གྲང་མོ་འདི་ནང་ལ་བླུགས། ཆག་ཅིག་ནི་ད་ལྟ་ང་གཉིས་འདི་སྒང་ལ་སྣུམ་བྱུག་ཚར་བ། ནི་དེ་འདི་ནང་ལ་ཡང་བྱེད། དེ་ནང་བླུགས། ཡང་འདི་ཅོ། ཆུ་ཚ་བོ་འདི་བསྐོལ་ནས་བཞག་བཞག་ར། ཆུ་ཚ་བོ་འདི་བསྐོལ་ནས་བཞག་བཞག་ར། སྐྱོ་གཅིག་ཏུ་ཆ་བ་བླུགས། གཅིག་དང་ཞིག་ག་བླུགས། ནི་ཡང་དུ་སྒོར་སྒོར་ཡག་པོ་བཟོས། ཏིས་ཉུང་པོ་རོ་ཆུ་བཟོ། ནི་ཅི་ཐུག་མ་ཅིག་ཅི་ཐུག་ན་ཡག་པོ་ཚོས་མི་འདུག་དེ་ནང་ལ་ཆུ་འཛུལ་བཅུག་ཡ་མ་ར། ཆུ་འཛུལ་བཅུག་ཡ་མ་ར། ནི་ཏིས་འདྲེ་ཅི། འདི་ལོ་ད་དེ། ད་ཡང་ཅིག་ཁ་རྒྱབ། ཡང་འདི་སྒང་ལ་སྣུམ་ཅིག་ཁྱད་པར་རོ་ལ། ར། ད་འོང་འདུག་ཆེན་བསྡད་བསྡད་ར། མུ་མཐུད་ནས་བཟོ་དེར། འདི་བར་ལ་ཡོད། ཨ་ནི་འདི་ཕལ་ཆེར་ཆགས་བསྡད་ཡོད་ཀྱི་རེད། ཨ་ནི་འདི་ཁྱིམ་བུ་གཅིག་ཡོད། དེ་འདྲའི་ཅིག་སྣུམ་མང་པོ་མ་བྱེད། སྣུམ་མང་པོ་བྱེད་ན་ཡག་པོ། བཙག་འཐུ་རྒྱག་ནས་བཞག་བཞག་ར། དེ་དཔེ་འོ་ཆ་ད། ཚེ་འདི་གར་ཅིག་ཨ་ནི་ང་ཚོ་ནི་ང་ཅེ་ཅི་ཀ་མ་སེང་གོ་ཡོད་མི་ཤི་ད་གོ་ཁུ་ཚི་དོ། ཨོ་ཡ། ཨ་ནི་འདི་ཡ་ཁེ་ལེ། ཨོ། ཡག་པོ་དེ། ཨོ་ཡག་པོ་དེ་ཡག་པོ་ཆེ་པོ་དེ། དེ་འདི་ཡ་ཁེ་ནང་ལ་འདྲེ་ཤ། ཅོག་ཅི་དང་ཞིག་ག་ཡོད། ཨ་ནི་ད་ད་ལྟ་འདི་ལ་ཕིང་བཟོས་དང་བཟོ་བཞིན་པ་རེད། ད་ཕལ་ཆེར་ལ་ཕིང་བཟོ་ཡས་ཀྱི་པྲོ་སེ་སི་མཐའ་མ་དེ་ལ་སླེབས་སོང་། འདི་ཚར་བ་དང་ཨ་ནི། ཟ་ཡ་མི་ཤེས་ལྷག་ཡོད་མ་རེད། ད་ཚར་སོང་། བུ་དེ་ཚོ་སླེབས་དེ། སླེབས་སོང་། ཡ་ཡ་ད་ཟ་གོ། ཡ། རི་ཀ་བོར། 1053། 53 བྱས། ད་ཟ། ད་ཟ། དེ་ཚོ་ངས་ལས་རག་ཟེར་རྒྱུ་དེ་ཚོ་ཟ་ལ་ད་ཞིམ་མདོག་ཁ་པོ་ག་འདྲ་འདུག་ད་དེ་ཚོ་སྒོག་པ་དེ་སྒོག་ད་དེ་ནི་སུ་པའི་རྒྱུ་ཤིན་ཟ་ར། ཁ་མི་ཤི་ད། ཡ། དེ། སུ་པའི་རྒྱུ་སི་རེད། ད་དེ། སུ་པའི་རྒྱུ་སི་ཟེར་རེད་ད། འདི་འགྲོ་མི་རེད། ཆུང་ཆུང་གི་སྤུ་གུ་དེ་ཚོ་ཙིག་ཙིག་ད། ཆུང་ཙམ་རེད། Music. Yeah. སིའོ། ཁྱིམ་ལ་ཐེན་རོ། ས་གོང་སྙིང་པོ་ཟེར་ནས་ལེན་ད་དེ་ན་ཨ་ཨ། རྒྱ་མཚོའི་ཅི་ཤ་མོ་ཆུང་པ་སྲིད་པ་ཞིག་གི་དགོང་ཉི་མའི་དྲོ་སྐྱིད་དེ་ཡང་ཡང་བཅངས་པའི་ས་སོ་དེ་ལྗང་ད་སྲིད། ཡ་ཁོ་རེ་ཤིན། ཨོ་ཨ་ནི་ད་ད་ལྟ་ལ་ཕིང་ཟ་ནི་ཨ་ནི་ད་ཚུར་སླེབས་ཚར་ཡིན་པ་རུམ་ན། ཨ་ནི་ད་དེ་རིང་འདུག་སེ་ལ་ཕིང་འགྲོ་བཟོས་བྱས་ད་དེ་བཞིན་ཉི་མ་གང་ཚ་འགྲོ་ཅིག་འགོར་སོང་། ཨ་ནི་ད་ག་རེ་ཤེས་སོང་ལབ་ན། ཨ་ནི་ནམ་རྒྱུན་ལ་ཕིང་ཟ་བསྡད་ཡོད་ར། ཨ་ནི་མི་གིས་བཟོས་རྒྱུ་དེ་འདྲ་བཅད་ཐུབ་མྱོང་མེད་ཡོད། ད་ད་ལྟ་དེ་ལ་ཨ་ནི་དེ་རིང་འདུག་སེ་ལ་ཕིང་བཟོས་རྒྱུ་མཐོང་བ་མ་ཚད་ཨ་ནི་མཉམ་དུ་འདུག་སེ་ལས་ཀ་མཉམ་པོ་བྱས་ར་ལ་ཕིང་བཟོ་དུས་ཙམ་པ། ཨ་ནི་འོ་འདི་གི་ད་ག་རེ་ཤེས་སོང་ལབ་ན་ལ་ཕིང་ད་སེར་པོ་ལབ་དེ་ག་འདྲ་བཟོ་གི་ཡོད་མེད། ཨ་ནི་ག་རེ་ག་རེ་དགོས་ཡོད་མེད། འོ་འདི་འདྲ་ཡག་པོ་རོགས་ཅིག་ཤེས་སོང་། རྣམ་པ་ཚོ་གལ་སྲིད་ལ་ཕིང་སེར་པོ་བཟོ་སྟངས་ཤེས་ཀྱི་ཡོད་པ་ཡིན་ན་འོག་ལ་ཡ་ཨ་ནི་ཀོ་མེན་ཊི་བོག་སི་ཡོད་འོ་འདི། ཨ་ནི་འདི་ལ་ཡ་ད་ལྟ་ང་ཚོས་ཀྱི་གཅིག་བྱས་ན་འདི་བར་ལ་ཡ་ཨ་ནི་ལ་ཕིང་བཟོ་དུས་ཙམ་པ་བཟོ་སྟངས་འགའ་ཤས་ནོར་ཡོད་ཀྱི་རེད། ཨ་ནི་འདི་འདི་ནོར་འདུག་ལབ་ནས་འདུག་སེ་འོག་ལ་ཀོ་མེན་ཊི་བྲིས་རོགས་གནང་། ཨ་ནི་ལ་ཕིང་དཀར་པོ་ཡོད་ར། ལ་ཕིང་དཀར་པོ་གལ་སྲིད་བཟོ་ཤེས་མཁན་ཡོད་པ་ཡིན་ན་ཨ་ནི་ག་རེ་ག་རེ་དགོས་ཡོད་མེད་དེ་ཨ་ནི་ཀོ་མེན་ཊི་བོག་སི་ནང་བྲིས་རོགས་བྱེད། ད་ང་ལ་བིང་དཀར་པོ་བཟོ་ཤེས་མེད། ལ་བིང་དཀར་པོ་བཟོ་ཡ་དེ་སྦྱང་ཡ་ཡོད། ཨ་ནི་འོ་འདུག་སེ་བྱས་ཨ་ནི་ད་ག་ལེ་ག་ལེ་ཨ་ནི་ཉལ་བཞག་ཡིན། རྣམ་པ་ཚོ། ད་ལྟ་གལ་ཆེ་ཤོས་དེ་ད་རྒྱ་ཐུག་ལ་ར། རྒྱ་ཐུག་ལ་ནི་རྒྱ་མི་གི་ད་ན་ཚ་ཐུག་འགྲོ་ད་ད་ལྟ་འཛམ་གླིང་གང་སར་ཁྱབ་བསྡད་དོ། འོ་འདི་གི་ཨ་ནི་སོ་སོ་སོ་སྔོན་འགོག་ག་རེ་ག་རེ་བྱེད་དགོས་ཡ་ཡོད་མེད་ཚང་མ་ད་མ་ཤེས་པ་ཕལ་ཆེར་ཡོད་ཀྱི་མ་རེད། ལག་པ་ཡང་སེ་བཀྲུ་ཡ་དེ་གཅིག་རེད། ཨ་ནི་ཕྱི་ལོགས་ལ་ཡང་མི་ད་མི་མང་པོ་ཡོད་ས་དེ་འདྲ་ལ་ཡང་མ་འགྲོ་ཡ་གཅིག་རེད། ཨ་ནི་ད་ལྟ་འདི་ད་རྒྱ་གར་ནང་ལོགས་ཀྱི་མངའ་སྡེ་མང་པོ་ཅིག་འདུག་བཀག་བཞག་དུས་ཙམ་པ། སོ་སོ་སོ་ནང་ལ་ཡང་འཛུལ་བསྡད་ཡ་དེ་གལ་ཆེ་ཤོས་ཅིག་རེད། ཨ་ནི་སྔོན་འགོག་གནང་ཡ་དེ་དྲན་པ་མ་བརྗེད་པ་གནང་རོགས་གནང་། འདུག་བྱས་ཚང་མ་ལ་བཀྲ་ཤིས་བདེ་ལེགས།